རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་ཡིག་གཟུགས་སྒྱུ་རྩལ་བ་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་དང་མཉམ་དུ་ཁོང་གི་ཡིག་གཟུགས་སྒྱུ་རྩལ་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཡིན་ན་དེང་སྐབས་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་སྒང་ཏོག་ཏུ་གནས་བཞུགས་བྱས་ཡོད་པའི་བོད་ཡིག་ཡིག་གཟུགས་སྒྱུ་རྩལ་བ་ཞིག་ཡིན། ཁོང་གིས་འབྲས་ལྗོངས་གཞུང་གི་གནད་ཡོད་ལས་བྱེད་པའི་ཕྱག་ལས་གནང་མྱོང་ལ། དེ་བཞིན་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཁོངས་སུ་ཡང་ལོ་མང་ལ་ཕྱག་ལས་གནང་མྱོང་ཡོད་པ་རེད། ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་འཛམ་གླིང་གི་ཡིག་གཟུགས་ཤོག་དྲིལ་རིང་ཤོས་རིང་ཚད་ལ་མི་ཊར་164་ཡོད་པ་ཞིག་ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་གསར་བཟོ་གནང་ཡོད་ཅིང་། དེའི་ནང་དུ་བོད་ཡིག་གི་ཡི་གེ་65000་ཙམ་ཡོད་པ་རེད་ལ། དེ་ཡང་ཚིག་རིང་དང་ཚིག་ཐུང་། ཚེག་མ་འཁྱུག་དེ་བཞིན་དབུ་མེད་ཀྱི་རྣམ་པ་འཁྱུག་ཡིག་བཅས་ཀྱི་ཡིག་གཟུགས་འདྲ་མིན་གྱིས་བྲིས་ཡོད་པ་རེད། དེ་རིང་སི་ཀེབ་བརྒྱུད་ལས་བོད་ཡིག་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ང་ཚོ་ལས་རིམ་འདིར་ཕེབས་པ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཇམ་དབྱངས་ལགས། ད་རྩ་བའི་ཆ་ནས་ཁྱེད་རང་གི་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་ཧ་ཅང་གི་ཁྱབ་ཆེན་པོ་རེད། སྤྱི་ཚོགས་བརྒྱུད་ལམ་ལ་དེ་འདྲའི་ནང་མང་པོ་མཐོང་བསྡད་ཀྱི་འདུག་ད་ཡིན་ན་ཁྱེད་རང་བོད་ཡིག་ཡིག་གཟུགས་སྒྱུ་རྩལ་དེ་ལ་ཅིག་ད་ཆེད་མངགས་ལས་ཀ་མ་བྱས་སྔོན་ལ་ཁྱེད་རང་སྐུ་ཚེའི་ལོ་རྒྱུས་ནང་ཡང་ཅིག་རྒྱ་གར་གྱི་གནད་ཡོད་ཀྱི་ལས་ཁུངས་དང་བོད་གཞུང་གི་སྒྲིག་འཛུགས་དེ་འདྲའི་ལས་ཀ་མང་པོ་བྱས་འདུག་དེ་ཅིག་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཤིག་ང་ཚོ་ངོ་སྤྲོད་ཅིག་གནང་དང་། ལོ་རྒྱུས་ད་གང་ཅི་ལོ་རྒྱུས་ཞེ་པོ་ཞུས་ནས་ད་ད་ལྟ་ང་ཚོས་ག་སོག་རེད། ཡིག་གཟུགས་ཀྱི་སྒྱུ་རྩལ་སྐོར་བྱེད་དུས་ད་སྔས་མ་ཞེ་པོ་ཅིག་བྱས་པ་ཡིན་བཏང་པ་ཡིན་ཟེར་མཁན་དེ་ཚོ་ཁོ་ད་འདས་པ་རེད་བ། ད་རྒྱ་གར་གཞུང་གི་ག་སོ་འབྲས་ལྗོངས་གཞུང་གི་གཞུང་ཞབས་ཅིག་བྱས་པ་རེད། དེ་ནས་མར་རྡ་རམ་ས་ལ་ལ་མར་བཅར་ནས་གཞུང་ཞབས་ད་ག་ལ་གང་འཚམ་བྱས་པ་རེད། ཟློས་གར་འགན་འཛིན་བྱས་པ་རེད། འདི་གའི་ཚང་མ་ཚར་ནས་ནི་ད་ག་སོག་རེད་ཅིག 2008-9་དུ་བ་ནས་ཨ་ནི་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་སྐོར་ལ་ཡང་ཨ་ནི་ཅིག་ང་རང་ལས་ཀ་བྱེད་ཡག་འགོ་བཙུགས་བྱས། ད་གཞུང་གི་ལས་ཀ་དེ་གའི་ཕར་ད་འདི་བུ་དོ་ཕྱིར་ད་ག་སོག་རེད། ལྟོ་གོས་འཚོལ་ཡག་ཆེད་དུ་ལས་ཀ་བྱས་པའི་བཟོ་ཅིག་མ་རེད་ཟེར་ཡོད་མ་རེད། ད་ཁོ་གླེང་གི་ཡོད་རེད་བ། འདིའི་རྗེས་ལ་ཡང་ད་སོ་སོ་སོ་གི་ཡིག་གཟུགས་སྒྱུ་རྩལ་སྐོར་ལ་བྱས་ནས་ད་ད་ལྟ་ད་གིན་ག་སོག་རེད། ད་ལོ་ཕལ་ཆེར་15-16་ཅིག་འགྲོ་གི་འདུག་འོ་དེ་འདྲས་ཅིག་ད་ཡིག་གཟུགས་ཁོ་ནའི་སྐོར་ལ་ཡང་ལས་ཀ་བྱེད་ཀྱི་བསྡད་ཡིན། ཨ་ནི་དེ་ག་སོག་རེད། ད་ཏེས་ཏེས་ཆོས་དེ་ཅིག་དཔེ་ཆ་རུ་ཀློག་ཡ་བསམ་བཏང་ཡ་རུ། ད་དེ་འདྲས་དཔེར་ན་འབྲས་ལྗོངས་ནང་ལ་ཡང་ཅིག་དེ་ག་སོག་རེད། ཆོས་ཀྱི་ཆོས་ཚོགས་བཙུགས་ཡ་རུ་དེ་འདྲས་དེ་འདྲས་རུ་ཅིག་ད་ཆོས་དང་རིག་གཞུང་དང་ཡིག་གཟུགས་དང་དེའི་བར་ལ་ཡང་ད་ལོ་15་ཙམ་ཞིག་འདུག་ཟེར་གྱི་མགོ་འཁོར་གྱི་བསྡད་པ་ཡིན། རེད། ད་ཁྱེད་རང་ཡིག་གཟུགས་དང་ཅིག་སྒྱུ་རྩལ་གྱི་ལམ་དེ་ལ་ཅིག་ཆུང་དུས་ནས་ཡིན་ན་རེད། ཅིག་ལས་ཀ་བྱེད་བཞིན་པའི་སྐབས་དེ་ལ་ཅིག་ཡིན་འདྲ་བོ་ཅིག་ཡོད་པ་ཡིན་ན། ཡང་ན་ཧོབ་ཏེ་ཁ་ལ་ཅིག་ཡིད་འཕར་བ་དེ་འདྲ་ཡིན་ན། ག་འདྲ་བྱས་ནས་ཅིག་ཡིག་གཟུགས་སྒྱུ་རྩལ་གྱི་སྐོར་ལ་ད་ཡིད་འདྲ་བོ་འཕར་བ་ཡིན་ན། ད་སྤྱིར་བཏང་ག་སོག་རེད། དང་པོ་ཐོག་མར་ས་བོན་འདྲ་བོ་ཅིག་བཏབ་ཡ་དེ་སྔས་མ་ང་ཚོ་ད་སིམ་ལ་སློབ་གྲྭ་ལ་ཡོད་པའི་སྐབས་ལ་ཡ། དེ་དུས་ལྷ་རམས་པའི་དགེ་བཤེས་བློ་བཟང་མཐར་ཕྱིན་ལགས་དང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་གསུམ་པ་བཞི་པ་བར་དུ་བསླབ་དུས་ཁོང་རྣམ་པ་ཚོ་གིས་བསླབ་གནང་འདུག་བ། ད་དེར་ག་ས་བྱས་པ་ཡིན་ན་འཛིན་གྲྭ་ཆུང་ཆུང་བསླབ་མཁན་ཚོ་ཞེ་དྲག་མཐོ་པོ་དགོས་ཀྱི་མེད་པའི་བཟོ་འདྲ་ཅིག་རེད་བ། ང་ཚོའི་སྐབས་ལ་ཡ་ད་སྐལ་པ་བཟང་པོ་ཟེར་དགོས་རེད་ཅིག་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ཅིག་ལྷ་རམས་པའི་དགེ་བཤེས་བློ་བཟང་མཐར་ཕྱིན་ལགས་དེ་ནས་ལག་པ་ནས་འཇུས་ནས་ཡིག་གཟུགས་བསླབ། སྦྱང་གཞི་སྒང་སྦྱངས་དེ་འདྲ་ཅིག་བསླབ་གནང་བ་དེ་ད་ག་སོག་རེད། ཁང་པ་དུ་མ་སོང་ནས་རྨང་གཞི་དེ་བརྟན་པོ་ཞེ་པོ་ཅིག་དེའི་སྐབས་དེ་ལ་ཡ་ཆགས་པ་རེད་བསམ་གྱི་འདུག་ངས་དགེ་རྒན་ཡག་པོ་ཚོ་མཇལ་བ་གིས་ད་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་དེ་འདྲ་ཆགས་པ་རེད་བསམ་གྱི་འདུག་དེ་ནས་དེའི་བར་དེ་ད་ལོ་མང་པོ་ཞེ་པོ་ཅིག་ཡིག་གཟུགས་དང་འབྲེལ་བ་གང་ཡང་ཡོད་མ་རེད། ལས་ཀ་བྱས་དེ་གའི་ཚང་མ་ལ་ཡིག་གཟུགས་འབྲེལ་བ་ཡོད་མ་རེད། དེ་ནས་ད་ཡིག་གཟུགས་ག་སོག་རེད། ལས་ཀ་དེ་གའི་ཚང་མ་བྱས་ཚར་བའི་རྗེས་དེ་ལ་ཡ་ད་ག་དུས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་དེ་ལ་ཡ་ད་ང་ཚོས་ག་སོག་རེད། ད་མི་རེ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 ་ལ་ཡང་འགན་ཡོད་རེད། སོ་སོས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་ནས་ད་ཅིག་ག་སོག་རེད། ཆོས་དང་རིག་གཞུང་དང་ད་ཅིག་མི་རིགས་དང་ལས་ཀ་བྱེད་དགོས་རེད་ཞེས་ད་ག་དུས་ཡིན་ན་ཞུ་དགོས་སོང་ཙང་། ཨ་ནི་ང་རང་ཅིག་ད་སློབ་གྲྭའི་ནང་བལྟས་ཡིག་གཟུགས་ཨོ་ཙི་ཅིག་ཡག་གི་གྲས་རུ་ཡིན་དུས་ཙམ་པ། ཡིག་གཟུགས་ཐོག་ལ་ཡང་ག་རེ་བྱས་འདུག་ད་འདི་ཅིག་ཉམས་ཞིབ་རུ་ཅིག་བྱས། ཨ་ནི་འདི་འདྲས་ཞིག་གི་ག་སོག་རེད། ཡིག་གཟུགས་རིང་ཤོས་བྲིས་ཡག་གི་ད་ཅིག་བློ་ཁོག་རུ་ཅིག་བྱས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཅིག་སྡིངས་ཆའི་སྒང་ལ་ཡང་བོད་ཀྱི་ཡིག་གཟུགས་ཀྱི་སྐད་ཆ་རུ་དེ་ཨ་ལེ་ངེ་ལ་ཡང་ཨིན་ཇིའི་སྐད་མ་སོང་ཊི་བེ་ཊན་ཀེ་ལི་གི་ར་ཕི་ཟེར་མཁན་ཅིག་ཐོན་ཡོང་གི་རེད། ཐོན་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་ད་འདི་ནང་ལ་ཡང་གཞན་དག་ཚོ་གིས་ཅིག་ག་སོག་རེད། ཞལ་འདེབས་རྒྱབ་སྐྱོར་བྱས་ཡོང་གི་བསམ་པ་འདི་འདྲའི་ཐོག་ལ་ཡང་བསམ་བློ་འདུག་བཏང་རྗེས་ཨ་ནི། ཡིག་གཟུགས་རིང་པོ་བྲིས་ཡ་དེ་ཡིག་གཟུགས་བྲིས་པ་དང་སྦྱངས་པ་དང་མཉམ་དུ་མཉམ་དུ་རེད་ཅེས་རེད། ད་ཟླ་བ་6་ཙམ་ཅིག་ག་སོག་རེད། ད་ཆོས་བྱེད་མཁན་ཡིན་པ་ཡིན་ན་ལོ་གསུམ་ཟླ་གསུམ་དེ་འདྲའི་མཚམས་རེ་འདི་བསྡད་བྱེད་ཀྱི་འདུག་བ། དེ་ནང་བཞིན་ང་ཚོ་ཡིག་གཟུགས་བྲིས་མཁན་ཡིན་པ་ཡིན་ན་ངས་ཟླ་བ་6་ཙམ་ཅིག་ཡིག་མཚམས་ལ་སོགས་པ་ཅིག་བྱས་བྱས་ཨ་ནི་ཡི་གེ་རང་བྲིས་བྱས་འདུག་སེ་བྱས་བསྡད་པ་རེད། དེ་ནས་ད་ད་ལྟ་བར་དུ་ཅིག་ད་ལོ་15་ཡིག་གཟུགས་རང་བྲིས་བསྡད་པ་རེད། ཉི་མ་རྟག་པར། རེད། འཇམ་དབྱངས་རྡོ་རྗེ་ལགས་ད་ལྟ་གསུངས་སོང་། ཡིག་གཟུགས་ད་ཤོག་དྲིལ་རིང་ཤོས་དེ་བྲིས་ཡ་ལ་འབད་བརྩོན་གྱིས་ད་ལྟ་བྲིས་ཡོད་ཟེར་གསུངས་སོང་། ཨ་ནི་དེ་ཡིན་ན་ད་འཛམ་གླིང་ནང་དེ་ཡིག་གཟུགས་ཀྱི་ཤོག་དྲིལ་རིང་ཤོས་དེ་རེད་ཟེར་ནས་ངོས་འཛིན་བྱེད་ཀྱི་འདུག་དེ་ལ་དཔེ་དེ་རིང་ཚད་ཡིན་ན་ད་མི་ཊར་130་ལྷག་ཅིག་འདུག་བ། དེའི་ དེ་གི་ད་ཡིག་གཟུགས་ལབ་ན་ཡིག་གཟུགས་ཀྱི་ནང་ན་འབྲི་སྟངས་དེ་ག་རེ་ག་རེ་བྲིས་ཡོད་རེད། ཨ་ནི་ཁྱེད་རང་གི་བྲིས་ཡོད་ཡ་གི་དེའི་བརྗོད་གཞི་དེ་ག་རེ་རེད། ཨོ་ད་འདི་ག་རེ་ཟེར་དགོས་རེད། ངས་འདི་བསམ་གི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་སྐོར་ལ་ང་ཚོ་འདུག་བཤད་པ་ཡིན་ན། ཡིག་གཟུགས་ཀྱི་སྒྱུ་རྩལ་སྐོར་བཤད་ཡོང་དུས་ཙམ་པ་ད། དབུ་ཅན་དང་དྲུག་རྩ་གཉིས་ལ་ཨ་ནི་ཞེ་དྲག་ད་ཅིག་ཁོ་ཡིག་གཟུགས་གཏན་འབེབས་རང་ཡག་པོ་ཡོད་པ་སོང་ཙང་འདི་སྒང་ལ་ཡ་ཅིག་བཟོ་ལྟ་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་རྣམ་པ་ཞེ་དྲག་སྟོན་ཡ་མེད་དེ་ངས་རེ་ཞིག་ངས་དེ་འདྲ་མཐོང་སོང་། དེ་ནས་ད་དབུ་མེད་ཡིན་པ་ཡིན་ན་ད་ལྷག་པར་དུ་འཁྱུག་ཅིག་ད་ཡིན་པ་ཡིན་ན་ཨ་ནི་དཔེ་རིས་གས་དེ་ནས་ཁོ་སྒྱུ་རྩལ་རིག་པ་ཞིབ་ཅིག་སྟོན་ཡ་ཡོད་བྱས་དེ་འདྲས་ཅིག་མཐོང་གི་ཡོད་པ་སོང་ཙང་ད་ངས་དབུ་མེད་དེ་ལ་ཡ་ཤུགས་རྒྱབ་དགོས་ཀྱི་འདུག་བསམ་བྱས་ཨ་ནི་ཚུགས་རིང་ཚུགས་ཐུང་ཚུགས་མ་འཁྱུག་འཁྱུག་བྱས་ཨ་ནི། དེ་ད་ཡིག་གཟུགས་རིང་པོ་བྲིས་ཡ་དེ་ད་ཅིག་ད་སྒྲུང་རིང་པོ་རུ་བརྗོད་ཡོད་རེད་ད། 150་ཇི་སྙེད་ཅིག་གི་འཛམ་བུ་གླིང་ལ་རི་ཀོཌ་ད་ལྟ་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་ད་དེ་ཡིན་པ་སོང་ཙང་དེ་ལ་ཡ་འགྲན་བསྡུར་བཏང་ཡག་ཆེད་དུ་བྱས་པའི་སྐད་ཆ་རེ་ཅིག་རེད། ད་165་བྱས་པ་ཡིན་ན་མཐའ་མ་ར་བ་དེ་ད་གཅིག་པུ་དེ་150་དེ་ཡོད་ས་མ་རེད། ད་165་དེ་ཁོ་རང་ཚོ་གི་ད་ཅིག་ག་ཚོད་རེད། གུ་གུལ་ནིའུ་སི་ནང་ཐོན་རྗེས་འཛམ་བུ་གླིང་གི་ཡིག་གཟུགས་རིང་ཤོས་རེད་ཟེར་མཁན་དེ་བཏོན་པ་རེད། གང་ཅི་ད་འདི་ནང་ལ་བྲིས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་ད་ངའི་བཀའ་གནང་བྱས་ངས་འདིའི་སྐབས་འདི་ལ་ད་ག་རེ་བྲིས་དགོས་རེད་ཟེར་བྱས་ང་ཚོས་ད་ངའི་གྲོགས་པོ་ཨ་མི་མ་ཞེས་བཀྲ་ཤིས་ལགས་ལ་ཡང་བཀའ་འདྲི་ཞུས་པ། བཀྲ་ཤིས་ལགས་ཀྱིས་ད་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་ལ་ཡང་ཅིག་ག་ཚོད་རེད། སྔར་བྱུང་མ་མྱོང་མཁན་གྱི་ནི་ཆོས་ལུགས་ཚང་མ་གི་བླ་ཆེན་ཁག་ཚོ་གིས་དེ་ནི་རྒྱལ་བའི་ཞབས་བརྟན་ལྗགས་རྩོམ་གནང་རྒྱུ་གི་དེབ་གཉིས་ཙམ་ཞིག་འདུག་ད་འདི་ཨ་ནི་ཕལ་ཆེར་བླ་ཆེན་ཁག་33་ཙམ་ཡིན་པ་རེད། དེ་འདྲ་ཅིག་གི་དེབ་གཉིས་ཙམ་ཞིག་འདུག་དེ་མར་བཤུ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་ཤོག་བུ་གཅིག་སྒང་ལ་ཡ་ཅིག་ག་ཚོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་དེ་གའི་ཨ་ནི་མཇལ་ཡག་ཡོད་པ་ཅིག་དང་ཨ་ནི་བླ་ཆེན་རེ་རེ་གི་དེ་ནི་སྐུ་པར་བྱས། སྐུ་པར་དེའི་འོག་ལ་ཡ་ཚུགས་རིང་གི་ཁོ་རང་གི་ལྗགས་རྩོམ་གནང་བ་དེ་བྲིས། ཡང་བླ་ཆེན་གཞན་དག་དེ་གི་སྐུ་པར་བྱས། དེ་ནི་ཚུགས་མ་འཁྱུག་བྱས། འོ་དེ་འདྲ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 ་བྱས་བྲིས་ཀྱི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 ་ཕྱིན་རྗེས་ཨ་ནི་ད་རིང་པོ་165་རེད། 165་དེ་འདྲ་ཆགས་པ་རེད། དེ་ཡིན་དུས་ཙམ་པ་ང་རང་གི་བསམ་བློའི་ནང་ལ་ཡ་ག་རེ་བསམ་གྱི་ཡོད་ཟེར་ན། བླ་མ་དེ་གའི་བླ་ཆེན་རྩ་ཆེན་པོ་དེ་གས་ཀྱིས་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་རེ་རེ་རྩོམ་གནང་དུས་ཙམ་པ་ཁོང་རྣམ་པའི་ཐུགས་ལ་ཡ་ག་འདྲས་ཅིག་ག་ཚོད་རེད་ད། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ད་འདི་པས་ཅིག་ག་ཚོད་རེད། རྩོམ་ཡག་གི་ད་ཡོད་ནའི་མེད་ནའི་རེད་ཅིག་ག་ཚོད་རེད། སྤུས་དག་པོ་ཞེ་པོ་ཅིག་རྩོམ་གནང་ཡོད་རེད་བསམ། ད་དེ་ཅིག་ད་མར་བཤུ་ཐུབ་པ་ཡིན་ན་ཨ་ནི་བླ་མའི་བྱིན་རླབས་རེ་ཅིག་འཇུག་གི་རེད་ལ་སེམས་ནང་ལ་ཡང་ཅིག་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་པ་ད་དེ་རིང་མང་པོ་ཞིག་ད་བསམ་བློ་བཏང་ནས་ཨ་ནི་འདི་བྲིས་པའི་སྐད་ཆ་ཡིན། ཨ་ནི་ཕན་ཐོགས་ཞེ་དྲག་བྱུང་སོང་། འདི་དཔེ་ཧ་ལས་པའི་ད་ལྗགས་རྩོམ་འདི་གའི་མར་མཇལ་དུས་ཙམ་པ་ད་ཧ་ལས་པ་རེད། བླ་མ་རེ་རེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་ག་ཚོད་ཀྱི་དད་པ་ཡོད་པ་ད་ཨ་ནི་ཅིག་ག་ཚོད་རེད། ད་ཡ་ལྗགས་རྩོམ་འདི་ཚོ་རྩོམ་གནང་སྟངས་འདི་གའི་གཅིག་ལས་གཅིག་ཡག་ག་གཅིག་ལས་གཅིག་ཧ་ལས་པ་དེ་འདྲས་མཇལ་ཡག་གི་གོ་སྐབས་དེ་འདྲས་རག་སོང་ལ། རེད། འཇམ་དབྱངས་ལགས། ད་ད་ལྟ་ཁྱེད་རང་གི་འཛམ་གླིང་སྟེང་གི་ཡིག་གཟུགས་ཀྱི་ཤོག་དྲིལ་རིང་ཤོས་དེ་བྲིས་ཡོད་དུས་སྒང་ལ་ད་དེ་ཅིག་མི་ལ་བསྟན་ཡག་དང་ཅིག་ཁྱབ་སྤེལ་བྱེད་ཡག་ཅིག་སྒང་ཡང་འབད་བརྩོན་ཅིག་བྱེད་དགོས་ཡོད་རེད། དེ་བྱེད་དུས་སྒང་ལ་དེ་ཅིག་འགྲེམས་སྟོན་བྱེད་ཡག་ར་དེ་འདྲའི་སྐད་ཆ་ཡོད་རེད་པས། དེ་ལ་ཅིག་དོ་སྣང་འདྲ་བོ་ར་ཅིག་ཡང་ད་ས་ཁུལ་འདྲ་མི་འདྲ་ལ་ཕར་ཁྱེར་བྱས་ནས་འགྲེམས་སྟོན་བྱེད་ཡག་དེ་འདྲའི་གོ་སྐབས་ཡོང་གི་འདུག་གས། རེད། ད་དཔལ་ལྡན་ལགས། ད་དེ་འདི་རེད། ད་ག་ཚོད་རེད། ད་ང་མི་གཅིག་རེད་བ། མི་གཅིག་གིས་ད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བྲིས་ཡག་དེ་བྲིས་ཐུབ་ཀྱི་རེད་བ། ག་ཚོད་ཉི་མ་ཉིན་གང་བྲིས་ཟེར་ནའི་བྲིས་ཐུབ་ཀྱི་རེད་བ། ད་བྲིས་ཚར་ནས་ད་ད་ལྟའི་དེ་གསུང་ཡག་དེ་ཕལ་ཆེར་ལྗིད་ཁོག་ལས་ཀི་ལོ་52་ཞིག་རེད། བྱས་ཨ་ནི་དེ་ཕར་ད་ལྟ་ནིའུ་ཡོག་ལ་ཕར་འཁྱེར་ཐུབ་བྱུང་བ་རེད། ཕ་གིར་ད་དེ་ག་ཚོད་རེད། འགྲན་བསྡུར་དེ་ནང་ཞུགས། དེ་ནས་ད་ག་ས་ག་ལ་ཕར་ཚུར་འཁྱེར་ནས་བསྟན་ཡག་ད་ད་ལྟ་བྱུང་མ་སོང་། ཕ་ག་རང་ལ་ཡ་ཡོད་རེད། བསྟན་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡིན་ནའི་ཁོ་འཁྱེར་ནས་ཨ་ལེ་ངས་བསྟན་བཅུག་རོགས་བྱེད་ལབ་ག་འགྲོ་དགོས་རེད། བསྟན་ག་ཡོང་ངེས་རེད། བསྟན་ག་ཡོང་རོགས་བྱེད་ལབ་མཁན་ད་མཐུན་རྐྱེན་རོགས་བྱེད་མང་པོ་ཞིག་འཛོམས་དགོས་རེད་བ། དེ་མེད་པ་ཡིན་ན་ཅིག་དེ་འཁྱེར་ནས་སྐུ་མཁྱེན་ང་བསྟན་བཅུག་རོགས་བྱེད་ལབ་ག་ཕྱིན་པས་མ་བྱུང་། ད་དེ་ཅིག་ག་སོ་རེད། ཁག་པོ་རེད་ཅེས་རེད་ཤག་ད་ང་ཚོས་ད་སྒྱུ་རྩལ་པ་གིས་བྲིས་ཡག་དང་བཟོ་ཡག་དེ་ག་སྒྱུ་རྩལ་པ་གི་ལས་ཀ་བྱས། དེ་ལྷག་ག་ཡང་ཕར་ཚུར་བྱེད་ཡག་དེ་ང་ཚོས་དེ་འཇོན་ཐང་ཞིག་མེད་ཙང་ཡོང་མི་འདུག་ད་ལྟ་བྱུང་མ་སོང་། རེད། ད་ལྟ་ད་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་བོད་ཀྱི་རིག་གཞུང་ཟེར་ན་རེད། ད་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་རེད། སྐད་ཡིག་དེ་བོད་ཀྱི་ཡི་གེ་ལ་བརྟེན་ནས་ཡོང་བ་རེད། དེ་འདི་ག་དེ་འདྲའི་གི་ཤོག་དྲིལ་ཆེན་པོ་དེ་ར་སྒྱུ་རྩལ་རང་བཞིན་ཅིག་གི་དེ་འདྲའི་བྲིས་ཡོད་དུས་སྒང་ལ་ཡང་འབྲེལ་ཡོད་དེ་ཚོ་གི་དེ་ཅིག་འགྲེམས་སྟོན་བྱེད་ཡ་ར་དེ་འདྲའི་གི་ཅིག་སེམས་ཤུགས་དང་ཡང་འདོད་པ་ཡོད་ན་འཇམ་དབྱངས་རྡོ་རྗེ་ལ་འབྲེལ་བ་བྱས་ན་འགྲིག་གི་རེད་བ། ཨ་ནི། ལགས་རེད་ལགས་རེད། འཇམ་དབྱངས་ལགས། ད་ད་ལྟ་ང་ཚོ་གི་ཡིག་གཟུགས་སྒྱུ་རྩལ་ཟེར་གི་ཡོད་རེད་བ། ད་སྒྱུ་རྩལ་ཟེར་དུས་སྒང་ལ་ཨར་ཊི་རེད། དེ་རྣམ་པ་འདྲ་མི་འདྲ་ཡོད་རེད། ད་ཡིག་གཟུགས་སྒྱུ་རྩལ་ཟེར་ཡ་དེ་ཁྱེད་རང་ག་འདྲ་ཞིག་ལ་གོ་གི་ཡོད། ད་འདི་རེད་བ། ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ཡི་གེ་ཟེར་དུས་ཙམ་པ་ནམ་རྒྱུན་ཅིག་ཤོག་གུ་རུ་ཅིག་དང་སྣག་ཚ་རུ་ཅིག་བསམ་བཏང་གི་རེད་བ། དེ་མ་རེད་བ། ཡི་གེ་ཟེར་དུས་ཙམ་པ་ཡིད་ཀྱི་ནང་ལ་སེམས་ནང་ལ་ཡ་ཅིག་རྣམ་རྟོག་འཆར་བསྡད་པ་དེ་ལ་ཡ་ཡི་གེ། ཨ་ནི་ཡི་གེ་དེ་ཅིག་རྣམ་རྟོག་འཆར་བསྡད་པ་དེ་ཡ་ཁ་ནས་མར་ཐོན་ཡོང་ན་ཨ་ནི་ཡི་གེའི་སྒྲ། ཨ་ནི་ལག་པས་བྲིས་པ་ཡིན་ན་ཨ་ནི་ཡི་གེའི་གཟུགས་ཞེས་བྱས། སྒྲ་དང་གཟུགས་གཉིས་ལོགས་ཀ་ཡིན་དུས་ཙམ་པ། ད་གཟུགས་དེ་མར་བྲིས་ཡོང་པའི་སྐབས་དེ་ལ་ཡ་དེ་ནི། དཔེར་ན་ཡིན་ན་ད་ཡིག་གཟུགས་སྤྱིར་བཏང་དབུ་མེད་ག་ཚོད་རེད། དབུ་ཅན་དང་དྲུག་བརྩེགས་དང་དེ་འདྲ་ཡིན་པ་ཡིན་ན་ད་ཧ་ལས་པའི་ད་གསེར་གྱིས་བྲིས་དངུལ་གྱིས་བྲིས་ག་ཚོད་ཧ་ལས་པའི་བྲིས་པ་ཡིན་ནའི་འདི་བྲིས་མཁན་དེ་འདི་བྲིས་པ་རེད་ཟེར་བྱས་མི་ཁོ་རང་གི་ཅིག་ག་ཚོད་སྒྱུ་རྩལ་གྱི་རྣམ་པ་དེ་འདི་སྒང་ལ་ཡ་ད་སྤུས་དག་པོ་ཞེ་པོ་ཅིག་བྲིས་བཞག་མ་གཏོགས་ཅིག་ལ་ཡ་སྟོན་ཐུབ་ཀྱི་མི་འདུག་ཨ། ད་འཁྱུག་རེ་བྱིན་པ་ཡིན་ན་ད་ལྟ་འཁྱུག་དེ་གའི་མཇལ་དུས་ཙམ་པ། འཁྱུག་དེ་རྒྱབ་ད་ག་འོ་འདི་ཅིག་ཅིག་ཅིག་གི་དེ་ཞྭ་སྒབ་པ་གི་ཨ་ནི་དཔེ་འཁྱུག་རེད། དེ་ཕྱག་རིས་ཕྱག་གཟུགས་རེད། དེ་ཨ་ནི་རྩིས་དཔོན་ལུང་ཤར་གི་ཕྱག་གཟུགས་རེད་ཟེར་གི་རེད། འདི་ཅིག་ཅིག་ཅིག་གི་དེ་ནི་དྲུང་ཡིག་ཅིག་ཅིག་གི་རེད་ཟེར་བྱས་ཁོ་ཕ་གའི་ཡིག་གཟུགས་འཁྱུག་དེ་ལ་ཡ་འདུག་མཇལ་བ་ད་ག་ལ་ཡ་ཨ་ནི་སྒྱུ་རྩལ་གི་ཁོ་རང་བྲིས་མཁན་ཁོ་རང་གི་སྒྱུ་རྩལ་གི་རྣམ་པ་དེ་ཐོན་ཐུབ་ཀྱི་ཡོད་པ་སོང་ཙང་དེ་འདྲ་ཅིག་ལ་ཡ་ད་ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་གཉིས་ཁྱད་པར་དེ་འདྲ་ཅིག་མེད་འགྲོ་བསམ་པར་ངས་དེ་འདྲ་དྲན་གྱི་ཡོད། ལགས་སོ། འཇམ་དབྱངས་ལགས། ད་ཡིག་གཟུགས་སྒྱུ་རྩལ་དེ་བེད་སྤྱོད་ཟེར་ན་རེད། དེ་ཁྱེད་རང་གིས་བེད་སྤྱོད་བཏང་བྱས་ནས་ཡིག་གཟུགས་ཟེར་ནས་ང་ཚོ་དེབ་ཀྱི་སྒང་བྲིས་ཡ་ཁོ་ན་མ་ཡིན་པའི་ཡང་ད་ག་རང་གི་བཟོ་ལྟ་དེ་མཆོད་རྟེན་དང་ད་དེང་སང་གི་ཅིག་སྒྱུ་རྩལ་གྱི་རྣམ་པ་དེ་འདྲའི་མང་པོ་ཅིག་ཁྱེད་རང་གིས་གསར་བཟོ་བྱས་འདུག་བ། དེ་ཚོ་སྐོར་ངོ་སྤྲོད་བྱོས་ར། ཁྱེད་རང་གི་རྩ་བའི་ཆ་ནས་སྒྱུ་རྩལ་ལབ་དུས་ང་ག་རེ་ག་རེ་བཟོ་སྐྲུན་བྱེད་ཀྱི་ཡོད། ད་དེ་གི་སྒྱུ་རྩལ་རེ་རེ་གི་ནང་ལ་ཡང་ཡིག་གཟུགས་ད་ཡིག་གཟུགས་རང་རེད་དྲ། ཡང་ཡིག་གཟུགས་དེ་གི་ཅིག་ག་རེ་ཟེར་དགོས། བརྗོད་གཞི་དེ་ག་འདྲ་ཞིག་འདེམས་ཀྱི་ཡོད། ད་འདི་ང་རང་ཚོ་ག་ཟེར་དགོས་རེད། ཆོས་ཀྱི་དོ་སྣང་བྱེད་པའི་སྐབས་དེ་ལ་ང་ཚོ་ཅིག་སྐུ་དང་གསུང་དང་ཐུགས་ཟེར་བྱས་ནམ་རྒྱུན་ང་ཚོ་ཅིག་བཤད། སྐུ་ཟེར་དུས་སངས་རྒྱས་ཀྱི་སྐུ་དང་དེ་ནས་ཐུགས་བྱེད་དུས་མཆོད་རྟེན། དེ་ནས་གསུང་བྱེད་དུས་ཕྱག་དཔེ་རེད་ཟེར་ངེས་རེད་པ། ད་དེ་འདྲ་ཅིག་ཡིན་དུས་ཙམ་པ་ད་ངའི་བསམ་བློའི་ནང་ལ་ཡང་ནམ་རྒྱུན་དུ་བསམ་བློ་བཏང་བསྡད་དུས་ཙམ་པ་ད། སྐུ་དང་གསུང་ཐུགས་ཆ་ཚང་གཅིག་སྒང་ལ་ཡོད་མཁན་གཅིག་གི་ཨ་ནི་ཡི་གེ་ཡིན་པ་ཅིག་གསུང་དེ་ཅིག་ག་ཟེར་དགོས་རེད། སྟོན་པའི་གཟུངས་སྔགས་ལ་སོགས་པ་དེ་འདྲའི་ཡི་གེ་ཡིན་པ་ཅིག་སྒང་ལ་ཡ་ཨ་ནི་སྟོན་པའི་སྐུ་མཇལ་ཡ་ཡོད་པ་དེ་ནང་ལ་ཡ་མཆོད་རྟེན་མཇལ་ཡ་ཡོད་པ་ཅིག་ཨ་ནི་བཟོ་ཐུབ་ན་ཁྱད་མཚར་པོ་ཡོང་ས་རེད་བསམ་པ་ད་དེ་འདྲའི་གི་བསམ་བློའི་ནང་ལ་ཡ་འཁོར་བསྡད་ཡ་ད། ད་འདི་མ་ཡིན་པ་གི་དེ་ནི་ཅིག་ག་ཟེར་དགོས་རེད། བསམ་བློའི་ནང་ལོགས་ལ་ཡ་དཔེར་ན་ཅིག་ག་ཟེར་དགོས་རེད་ད། སྟོང་པ་ཉིད་ཟེར་དུས་ཙམ་པ་དཔེར་ན་ད་སྟོང་པ་ཉིད་ཟེར་དུས་ཙམ་པ་ད་ཡིན་རྒྱུ་ག་ཟེར་དགོས་རེད། སྟོང་པའི་བཟོ་ཡིན་པ་ཡིན་ནའི་སྟོང་པའི་ནང་ནས་ཡང་ཅིག་འགལ་བསྡད་ཡ་ཡོད་པ་དེ་འདྲས་ཀྱི་ད་ཅིག་ག་ཟེར་དགོས་རེད། ཤེས་རབ་སྙིང་པོ་བྲིས་ནས་ཨ་ནི་དཀྱིལ་ལ་ཡ་སྟོང་པ་བཞག་བྱས་ཨ་ནི་འདིས་ཅིག་སྟོང་པ་ཉིད་མཚོན་ཐུབ་ཡ་ཟེར་ངེས་རེད་པ། ད་དེ་ལ་སོགས་པ་ནམ་རྒྱུན་ང་ཚོའི་ཆོས་ཀྱི་ད་བླ་མ་བཀའ་དྲིན་ཆེན་པོ་མང་པོ་གིས་ད་ང་ཚོ་ཆོས་མང་པོ་ཞུས་ཚར་བ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ད་ཆོས་མང་པོ་ཞེ་དྲག་ད་ང་རང་ཚོས་བེད་སྤྱོད་མ་བཏང་ན་མ་གཏོགས་ཅིག་མི་ཚེ་གཅིག་ང་ཚོས་ཆོས་ཞུས་བསྡད་པ་རེད་པ། ཞུས་དུས་ཙམ་པ་ད་དེ་གའི་གསུང་དེ་གའི་ཚང་མ་འདུག་བསམ་བློ་བཏང་ཡོང་དུས་དེ་འདྲས་དེ་འདྲས་ཅིག་གསུངས་སོང་། དེ་འདྲས་དེ་འདྲས་ཅིག་གསུངས་སོང་། འདི་རི་མོའི་ཐོག་ནས་བྲིས་པ་ཡིན་ན་ཡི་གེའི་ཐོག་ནས་བྲིས་པ་ཡིན་ན་ག་འདྲས་ཡོང་ན་བསམ། ཡང་ཅིག་རྣམ་དཔྱོད་རུ་ཅིག་བཏོན། ཡང་ཅིག་བྲིས། ཡང་འདི་ཚར་བ་དེ་ག་ཕར་ཡང་ཅིག་བསྡུ་གསོག་རུ་ཅིག་བརྒྱབ། ཡང་གཉིས་པ་དེ་འདུག་ཅེས་བསམ་བློའི་ནང་ལ་ཡང་འདུག་འཁོར་ཡོང་དུས་ཙམ་པ་ཡང་ག་ལེ་ག་ལེ་ཟིན་བྲིས་བཟོས། ཡང་དེ་འདྲས་ཅིག་ད་ད་ལྟ་བར་དུ་གནས་སྐབས་ཕལ་ཆེར་100་ལྷག་ཙམ་ཅིག་དེ་འདྲ་ཞིག་ག་ཟེར་རེད། རི་མོའི་ཐོག་ནས་ཡི་གེ་རི་མོའི་ཐོག་ནས་རྩོམ་པ་དང་ཡང་དེ་ལས་ཅིག་ང་ཚོ་ཆོས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བསྡད་ཡ་ཡོད་པ་དེ་འདྲ་རུ་ཅིག་ཆགས་སོང་ད་ལྟ་བར་དུ། ཨ་ནི་འཇམ་དབྱངས་ལགས་ངས་སྐད་ཆ་འདི་དྲིས་ཆོག་པ་བྱས། ད་ཁྱེད་རང་རི་མོ་དེ་འདྲའི་100་ལྷག་ཅིག་བྲིས་ཡོད་རེད། ཨ་ནི་ད་རི་མོ་དེ་ཚོ་ཡིག་གཟུགས་ཀྱི་ལམ་ནས་བྲིས་པའི་རི་མོ་དེ་ཚོ་ཁྱེད་རང་ག་རེ་བྱེད་ཀྱི་ཡོད་རེད། ཅིག་འགྲེམས་སྟོན་ཙམ་རེད། ཡང་དེ་ལ་ཚོང་འགྲེམས་འདྲ་བོ་འགྲེམས་སྤེལ་བྱེད་ཀྱི་ཡོད་རེད། རེད། ད་འདི་འདི་རུ་བ་ག་ཟེར་རེད། དང་པོ་རང་ནས་ཅིག་ག་ཟེར་རེད། དེ་བྱེད་དུས་ཙམ་པ་ད་ལྟོ་གོས་འཚོལ་ཡ་དེ་ལྟོ་གོས་མི་ཚེ་གཅིག་འཚོལ་ཚར་བ་རེད་བ། ད་གཞུང་ཞབས་བྱས་པ་རེད། ཡས་བྱས་པ་རེད། མས་བྱས་ལྟོ་གོས་དེ་གའི་འཚོལ་ཚར། ད་ད་ལྟ་རྒན་ཡོལ་ཞུས་ཚར་བའི་རྗེས་ལ་ཡ་དཔེར་ན་འབྲས་ལྗོངས་གཞུང་གིས་ད་ང་ཅིག་རྒན་པོ་ཞིག་གནང་ཞུ་དུས་ཙམ་པ་དེ་གི་ད་ཅིག་ཟ་ཡ་འཐུང་ཡ་འགྲིག་ཡོད་རེད། ཨ་ནི་སྤུ་གུ་ཚོ་ཚང་མ་ཡག་ཐག་ཆོད་ཡོད་ཡིན་དུས་ཙམ་པ་དུས་ཚོད་ཡག་པོ་ཞེ་པོ་ཅིག་རག་པ་རེད་བ། དུས་ཚོད་ཡག་པོ་རག་ཡིན་དུས་ཙམ་པ་ད་ཚོང་དང་དེ་འདྲའི་ཐོག་ནས་བསམ་བློ་ཁྱོན་ནས་བཏང་མ་མྱོང་ལ། ད་ལྟའི་གོ་གི་མི་འདུག་ད་ཡིན་ནའི་ཡིག་གཟུགས་ཀྱི་ག་ཟེར་རེད། སྒྱུ་རྩལ་དེ་གའི་ཅིག་བཟོས་ཚར་ནས་ཨ་ནི་ཅིག་ད་ཕར་འགྲེམས་སྟོན་བྱེད་ག་ཤོག་ཚུར་འགྲེམས་སྟོན་བྱེད་ག་ཤོག་ཟེར་དུས་ཙམ་པ་ཨ་ནི་འགྲེམས་སྟོན་བྱེད་ག་འགྲོ་དུས་ཙམ་པ་དེ་ནི་ཁོ་ཅིག་དེ་བཙོང་གི་རེད་པས་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་ག་ཟེར་རེད། ཁོས་དེ་ད་ག་ཟེར་རེད། ངོ་མ་རེད་དེ་ངོ་མ་རེད་དེ་མ་བཙོང་པ་བྱས་ཉར་ནས་ཨ་ནི་དེ་ཡང་པར་བརྒྱབ་ནས་ཡང་ཅིག་དགོས་ཟེར་མཁན་བྱུང་བ་ཡིན་ན་ཡང་ཅིག་བཙོང་ཡ་རུ་དེ་འདྲས་བྱེད་ཀྱི་ཡོད་དེ། དམིགས་བསལ་གྱི་ག་ཟེར་རེད། ག་ཟེར་རེད། དམིགས་ཡ་ཁོ་རང་རང་ཚོང་དང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ནས་བྱེད་ཀྱི་མེད་ལ། ལས་ཀ་བྱེད་ཀྱི་མེད། ལགས་སོ། འཇམ་དབྱངས་ལགས་ཐུགས་རྗེ་གནང་། ངའི་དྲི་བ་དེ་འདི་ངས་གནད་འགག་ཅིག་མཐོང་གི་ཡོད། ག་རེ་ཟེར་ད་ཁྱེད་རང་འདྲ་བོ་ཡིན་ན་རྒན་ཡོལ་བྱས་བྱས་ནས་ད་སོ་སོའི་འཚོ་བ་གི་ནས་དཀའ་ངལ་ཡོད་པ་མ་རེད། སྤྱིར་བཏང་ཡིན་ན་ད་ཨར་ཊི་སི་ཊི་སྒྱུ་རྩལ་བ་ཟེར་གྱི་གང་ཁོ་རང་གི་སྒྱུ་རྩལ་གི་དེའི་སྒང་ནས་འཚོ་དགོས་ཀྱི་ཡོད་རེད། འཚོ་ཐུབ་ཡ་དེ་གལ་ཆེན་པོ་རེད་བ། མི་གཅིག་འཚོ་མ་ཐུབ་དེའི་སྒང་ལ་སྒྱུ་རྩལ་གི་ལས་ཀ་དེ་ལས་ཐུབ་ཀྱི་ཡོད་མ་རེད། དེ་བྱས་དུས་ང་དེ་དོ་སྣང་མང་པོ་ཅིག་བྱུང་། བོད་ཀྱི་སྒྱུ་རྩལ་པ་མང་པོ་ཅིག་དེ་འཚོ་བ་དེ་དེ་ལ་བརྟེན་མ་ཐུབ་པ་བྱས་ལས་ཀ་གཞན་པ་ཅིག་ལས་ན་མ་གཏོགས་ཡོང་གི་མི་འདུག་བ། དེ་ད་སྒྱུ་རྩལ་རང་གི་སྒང་ནས་འཚོ་ཐུབ་ཡ་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ད་དགུང་ལོ་ཆུང་ཆུང་ཡིན་ན་རེད། དེའི་སྒང་ཡིན་ཞིག་ཡོད་ཡིན་དེ་ཚོ། རེད་རེད། ད་འདི་ཁྱེད་རང་གསུང་ཡ་དེ་བདེན་པ་རེད། ད་སྒྱུ་རྩལ་ག་རེ་ཡིན་ནའི་རེད། ད་ག་ཟེར་རེད། གཞས་བཏང་མཁན་ཡིན་པ་ཡིན་ནའི་རེད། རི་མོ་འབྲི་མཁན་ཡིན་པ་ཡིན་ནའི་རེད། སྒྱུ་རྩལ་དེ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡ་ཏོག་ཙམ་ཅིག་གནའ་སྔ་མོ་ནས་བྱས་པའི་སྒྱུ་རྩལ་ལ་ཡ་དོ་སྣང་ཆུང་ཆུང་ཞེ་དྲག་བྱས། དཔེར་ན་གཞས་རུ་ཅིག་བཏང་མཁན་ཡིན་པ་ཡིན་ནའི་ད་སྤྱི་ཚོགས་ནང་ལ་ཡ་ད་དེ་ཅིག་ག་ཚོད་རེད་ཅིག་གློག་བརྙན་རུ་ཅིག་བཏང་ཡ་ཡིན་པའི་བཟོ་ཅིག་གནའ་སྔ་མོ་དེང་སང་མ་རེད། ད་སྔ་མོ་དེ་འདྲས་ཅིག་བྱུང་འདུག་བ། ད་ག་ནང་བཞིན་ཅིག་གི་ཡི་གེ་གི་སྒྱུ་རྩལ་ཅིག་ད་ཕར་གཡུག་བྱས་ཡིག་གཟུགས་རང་བྲིས་ཡ་དེ་དཔེར་ན་སེ་འབྲས་དགའ་གསུམ་ནང་ལ་གནའ་སྔ་མོ་ཡིན་པ་ཡིན་ན་ད་དེ་དུས་ཚོད་འཕྲོ་བརླག་རེད་ཟེར་བྱས་ཡང་ཁོ་ད་ཅིག་དྲུང་ཡིག་རུ་བྱེད་ཀྱི་ཡིན་ནི་མ་གཏོགས་ཅིག་ལས་གཞན་ཆོས་བྱེད་མཁན་འདི་བྱེད་དགོས་ཀྱི་ཡོད་མ་རེད་ཟེར་གསུངས་པའི་ལུགས་སྲོལ་ཅིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ངའི་བསམ་པ་ལ་ཡ་ད་དུང་མི་རབས་ཁ་ཤས་ཤིག་ང་ཚོས་ད་དེང་སང་གཞོན་པ་ཚོ་གི་གཞི་ནས་ད་ཕྱི་རྒྱལ་ལ་ཕེབས། ཕྱི་རྒྱལ་ལ་ཡ་སྒྱུ་རྩལ་གྱི་དོ་སྣང་དེ་གལ་ཆེན་པོ་ཡིན་པ་དེ་གས་གཟིགས་ནས་ཨ་ནི་ཅིག་སྒྱུ་རྩལ་ལ་ཡ་བལྟས་སོ། སྤྱི་ཚོགས་ནང་ལ་ཡ་སྒྱུ་རྩལ་ལ་ཡ་དོ་སྣང་མེད་པས་ནས་ཨ་ནི་སྒྱུ་རྩལ་པ་གི་ཅིག་ག་ཚོད་རེད་ལྟོ་གོས་འཚོལ་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བ། དེ་ལྟོ་གོས་འཚོལ་དགོས་ཡིན་ནའི་ཁོ་བྲིས་ནས་སྤྱི་ཚོགས་ཁོའི་ནང་འགྲོ་དུས་ཙམ་པ་སྤྱི་ཚོགས་ཁོ་རང་གི་དོ་སྣང་མེད་པས་ནས་སྐྱོ་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་དུས་ཙམ་པ་ད་ལྟ་ཡིན་ནའི་ཅིག་ང་ཚོ་ཡིག་གཟུགས་ཀྱི་འགྲེམས་སྟོན་བྱེད་གར་འགྲོ་མཁན་ཚོ་ངོ་ཤེས་པ་ཚོས་ད་ཡིག་གཟུགས་ཀྱི་འགྲེམས་སྟོན་ཟེར་ན་སྤྱིར་བཏང་ཡིག་གཟུགས་ཀྱི་འགྲེམས་སྟོན་མ་གཏོགས་ཅིག་ཡིག་གཟུགས་ལ་སྒྱུ་རྩལ་ཟེར་མཁན་དེ་འདྲ་ཅིག་བྱེད་ཡ་ཡོད་པ་ཅིག་དང་། ཨ་ནི་དེ་དཔེར་ན་ལྷག་པར་དུ་དེང་སང་གི་མིང་བྲིས་དུས་ཙམ་པ་མི་ཚོ་དགའ་པོ་ཞེ་དྲག་བྱས་ནས་ཙམ་པ་སུའི་མིང་བྲིས་ཀྱི་རེད། ངའི་མིང་བྲིས་ཀྱི་རེད། ཁྱེད་རང་མིང་བྲིས་ཀྱི་རེད་ཟེར་མིང་བྲིས་ནས་ཧ་ལས་ཡ་ག་རེ་ཡོད་རེད་བསམ་པ་དེ་འདྲས་ཀྱི་ཅིག་བསམ་བློ་ནང་ལ་ཡ་ད་ལྟ་ཡི་ཅིག་ག་ཚོད་རེད་ཁོ་ཡ་ཅིག་དུས་ཚོད་དེ་འགོར་གྱི་འདུག་བ། ཨ་ནི་ག་ལེ་ག་ལེ་ལ་ཡ་ད་ག་ཚོད་རེད་ཅིག་མགོ་ཚོས་འགྲོ་གི་རེད་བསམ་གྱི་འདུག་ད་ཅིག་ད་ཁག་པོ་རེད་ཤག་ལགས་སོ་ལགས་སོ། ད་ཡིག་གཟུགས་ཀྱི་སྒྱུ་རྩལ་འདི་སྐོར་ལ་བོད་ཕྱི་ནང་གཉིས་ཆ་དོ་སྣང་མང་པོ་འདུག་དམིགས་བསལ་གྱི་ཕྱི་ལོ་2017ལོ་ནས་ད་བོད་ནང་ན་ཡོད་པའི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་ཅིག་ཚོགས་འདུ་ཅིག་ཚོགས་ནས་ཨ་ནི་སྤྱི་ཟླ་4པའི་ཚེས་30དེ་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་གཏན་འབེབས་བྱས་ཡོད་རེད། དེ་ར་སྤྱི་ཟླ་4པ་དང་ཚེས་30གདམ་དགོས་ཡ་དེ་ཚེས་30དེ་ཡིན་ན་གསལ་བྱེད་30བྱས། ཨ་ནི་སྤྱི་ཟླ་4པ་དེ་ཡིན་ན་དབྱངས་བཞི། དེ་འདྲའི་ངོ་བོ་ཞིག་གི་གདམ་ནོ་གི་རྗེས་ནས་ད་བོད་སྐད་ཅིག་ཡིག་གཟུགས་སྒྱུ་རྩལ་གྱི་སྐོར་ལ་བོད་ཕྱི་ནང་གཉིས་ཆ་ན་མཉམ་འབྲེལ་གྱི་ཉི་མ་ད་ག་རང་སྲུང་བརྩི་བྱེད་ཀྱི་འདུག་ཨ་ནི་འཇམ་དབྱངས་ལགས་ཀྱིས་ཅིག་བོད་ནང་གི་ཡང་ཡིག་གཟུགས་འབྲི་མཁན་དང་དེ་འདྲའི་སྒང་ལ་འབྲེལ་བ་དང་ཡང་དེ་འདྲའི་སྐད་བྱུང་གི་ཡོད་ན་བོད་ནང་གི་ཡིག་གཟུགས་ཀྱི་རྣམ་པ་དེ་ཚོ་ག་འདྲ་ཞིག་མཐོང་གི་འདུག་ལགས་འོང་། འདི་ང་འབྲེལ་བ་སྔས་མ་ད་ལྟ་ད་དེ་རིང་ཁ་སང་རྒྱ་གར་ཡོད་མ་རེད། སྔས་མ་ཝི་ཅེཊ་ཟེར་མཁན་དེ་ཡོད་རེད་པ། རྒྱ་གར་ནང་ལ་ཡ། ཝི་ཅེཊ་ཡོད་དུས་ཙམ་པ་ད་ངས་འདི་ཕ་གིའི་འཛམ་བུ་གླིང་གི་རི་ཀོཌ་དེ་བྱས་ཚར་བའི་རྗེས་ལ་ཡ། བོད་ལ་ཡ་དང་པོ་ཡིག་གཟུགས་སྒྱུ་རྩལ་ཐོག་མར་ཁོང་ཚོ་བཙུགས་གནང་དུས་ཙམ་པ་ད་རྡོ་དགོན་སེང་སྟག་སེང་སྟག་རྡོ་རྗེ་དེ་ནི་ད་ག་ནང་བཞིན་ང་ལ་མང་ཆེ་འབྲེལ་བ་བྱེད་མཁན་དེ་དགེ་མང་འཇམ་དཔལ་ལགས་ད་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པའི་ཚོགས་གཙོ་གཞོན་པ། ཨ་ནི་ཁོ་རང་གི་ཝི་ཅེཊ་འབྲེལ་བ་བྱས་ནས་ཁོང་རྣམ་པས་ད་ཁྱེད་ཕྱི་རྒྱལ་ལ་ཡ་རྒན་ལགས་ཁྱེད་རང་ཚོ་གི་དེ་དཔེ་ཡག་པོ་བྱས་ཤག་ད་ང་ཚོ་དེ་དེ་འདྲས་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་ཅེས་ང་དེ་དུས་གསུངས་མྱོང་། དཔེར་ན་ད་གིན་ཁྱེད་རང་གིས་གསུངས་པ་ནི་བཞི་པའི་30འདི་ག་རེ་ཟེར་དགོས་རེད། ཁོ་ཚོའི་ནང་ནས་གདམ་ག་གསུམ་པ་རེད་པ་དེ་རེད། གདམ་ག་དང་པོ་དེ་ལ་ཡ་དྲུག་པའི་18བྱས་པ་ཡིན་ན་སྲོང་བཙན་སྒམ་པོ་གི་འཁྲུངས་སྐར་དུས་ཆེན་གྱི་དེ་འདྲས་དེ་འདྲས་ཅིག་རེད། དེ་འདྲས་ཅིག་བྱས་ན་ཟེར་མཁན་འདྲ་བོ་དང་། ཡང་བདུན་པའི་བཞི་ལ་བྱས་ན་ཟེར་མཁན་དེ། གང་ཡིན་ཟེར་ན་མི་བདུན་མ་འཐུས་མི་བསམ་པ་འདྲ་མཉམ་དུ་མར་ཕེབས་ནས་བཞི་མ་གཏོགས་ཡར་སླེབས་ཡ་བྱུང་ཡོད་མ་རེད། བྱས་ཙང་འདི་གི་བཀའ་དྲིན་བསམ་ཡ་ཆེད་དུ་བདུན་པའི་བཞི་ལ་བྱས་ན་ཟེར་མཁན་འདྲ་བོ་དང་། དེ་མཐའ་མ་འདྲ་བོ་དེ་མ་རེད། ད་བཞི་པའི་30ལ་བྱས་པ་ཡིན་ན་དབྱངས་བཞི་དང་གསལ་བྱེད་30བྱས་ཁོ་ཚོ་འོས་ཤོག་བླུགས། ཨ་ནི་ཕ་གིར་དེ་བདམས། དེ་ནས་བྱས་ལོ་ལྟར་རེ་བཞིན་དཔེ་གྲ་རྒྱས་པོ་ཞེ་པོ་ཅིག་ད་དེ་བྱས་བྱས་དཔེར་ན་ད་ལྟ་ཡིན་ནའི་ཟླ་ཉིན་དུ་བ་ཡིག་གཟུགས་ད་ལོ་ཡིག་གཟུགས་དེ་ཚོ་ཡ་2700ལྷག་ཙམ་ཅིག་ག་སོགས་རེད། ཡིག་གཟུགས་སྤུས་དག་པོ་བྱེད་མཁན་ཚོ་འགྲན་བསྡུར་གནང་། དེ་འདྲས་བྱས་ནས་ཡོང་གི་འདུག་བ། ལོ་རེ་ལོ་རེ་ད་དཔེ་རྒྱ་ཆེན་པོ་ཞེ་པོ་བྱས་བྱས་བོད་ནང་ལ་ཡང་ཡིག་གཟུགས་ཀྱི་ཅིག་ག་སོགས་རེད། དབྱིངས་རེད་པ་དེ་ཅིག་མེ་འབར་བ་ནང་བཞིན་ཅིག་བྱུང་སོང་བསམ་པ་རེད། ངས་དེར་དྲན་གྱི་ཡོད། རེད། ད་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཁྱེད་རང་ཚོ་བཀའ་མོལ་ཞིབ་ཚགས་པོ་བྱུང་འདུག་བ། དང་པོ་འགོ་ཚུགས་དུས་སྒང་ལ་ད་ད་ལྟ་ཡིན་ན་དེ་ལ་ཉི་མ་ད་ག་རང་ལ་བོད་ཕྱི་ནང་གཉིས་ཀ་ན་སྲུང་བརྩི་བྱས་ནས་དེ་འདྲའི་གི་རྣམ་པ་ཞིག་ག་དུས་ཡིན་ན་མཐོང་བསྡད་ཀྱི་འདུག་ཨ་ནི་ཡང་བོད་ཕྱི་ནང་གཉིས་ཀ་མཉམ་འབྲེལ་གྱི་སྒང་ནས་ཡང་ཅིག་འགྲེམས་སྟོན་བྱེད་ཐུབ་ཡ་ར་དེ་འདྲའི་གལ་ཆེན་པོ་མཐོང་གི་ཡོད་ན། ད་རྩ་བའི་ཆ་ན་ང་ཚོ་བོད་ཀྱི་གནས་སྟངས་ཀྱི་སྒང་ནས་དེ་ཟིག་ཁག་པོ་ད་ཡོད་རེད་བ། རེད། ད་དེ་ང་ཕལ་ཆེར་དཔལ་ལྡན་ལགས་ད་རེས་བཀའ་འདྲི་གནང་བ་སོང་ཙང་ངས་རླུང་འཕྲིན་ཁ་ཤས་ནང་ལ་ངས་ལབ་མྱོང་། ག་ས་ག་ལ་ངས་ལབ་མྱོང་། ག་རེ་ལབ་མྱོང་ཟེར་ན་ང་ཚོས་གདུང་སེམས་མཉམ་སྐྱེད་ཟེར་བྱས་ང་ཚོས་བཤད་བསྡད་ཀྱི་ཡོད་རེད་བ། གདུང་སེམས་མཉམ་སྐྱེད་བྱེད་དགོས་རེད། གདུང་སེམས་མཉམ་སྐྱེད་ཟེར་དུས་ཙམ་པ་ང་ཚོས་དེ་འཛམ་བུ་གླིང་གི་ཡིག་གཟུགས་རིང་ཤོས་རེད་ཟེར་བྲིས་ཚར་བ་དང་ལམ་སང་ཕ་གིར་བོད་ནང་ལ་ཡ་འོ་ད་དེ་རྒན་ལགས་ཁྱེད་རང་ཚོ་ཡག་པོ་ཞེ་དྲག་བྱས། ད་ང་ཚོ་དེ་འདྲས་བྱེད་ཀྱི་ཡིན་ད་ཞེས་ཕ་གིར་ཅིག་ཚོགས་པ་བཟོས། སྒྲིག་འཛུགས་བཟོས། ལོ་ལྟར་རེ་བཞིན་ཅིག་གི་བོད་རྒྱལ་ཡོངས་ཡིག་གཟུགས་སྒྱུ་རྩལ་གྱི་ཉིན་མོ་ཟེར་བྱས་སྲུང་བརྩི་ཞུ་ཡ་ཆོས་དེ་གནང་གི་ཡོད་རེད། ད་ང་ཚོས་དེ་ཨ་ནི་དེ་ནང་བཞིན་ཅིག་གི་ད་ལོ་ལྟར་རེ་བཞིན་དཔེ་དཀོན་པོ་རེད། ད་ཁ་ཤས་ཁ་ཤས་ཏོག་ཙམ་ཅིག་ཧ་གོ་མཁན་མི་འདུག་བྱས་ཙང་ང་དེ་ཡང་སེ་ལབ་ཀྱི་ཡོད། གདུང་སེམས་མཉམ་སྐྱེད་ཟེར་ན་ད་དེའི་ཉིན་མོ་དེ་ལ་ང་ཚོ་གིས་མཉམ་ཚོགས་བྱས་པ་ཡིན་ན་ཨ་ནི་ཕྱི་ནང་གཉིས་ཆ་རུ་ཟེར་མཁན་དེ་ཡོང་གི་རེད་དེ། ད་ང་རང་ཡིན་ཅིག་ལོ་ཁ་ཤས་ཤིག་ད་ང་རང་ཡིན་ཅིག་ཚེར་པོ་རེ་བྱུང་ཕི་ནས་སུ་ཁོ་ཚོས་ད་རྒན་ལགས་ཁྱེད་རང་ཚོ་ཞེ་པོ་ཅིག་གནང་གི་ཡོད་ཀྱི་རེད། ད་ང་ཚོ་དེ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ད་ཟེར་ཙམ་པ། ལོ་དང་པོ་དེ་ལས་ངས་དེ་དུས་སྒང་ཏོག་ལ་ཡ་ཁོ་ཚོ་སྐུ་མཁྱེན་འགྲེམས་སྟོན་བྱེད་རོགས་བྱེད་ལབ་བྱས་འགྲེམས་སྟོན་བྱས། ཨ་ནི་དེའི་པར་དེ་ཚོ་ཕར་བཏང་བྱས་འོ་ད་ང་ཚོ་དེ་འདྲ་བྱེད་ཀྱི་ཡོད་ཟེར་ག་བྱས། ད་ལོ་གཉིས་པ་དེ་རྡོ་རྗེ་གླིང་ལ་བྱས་པ་རེད། རྡོ་རྗེ་གླིང་ལ་ཡ་བྱས། ག་སོ་རེད། མ་འཇུ་ཤྲཱི་ཁོང་རྣམ་པ་ཚོས་གྲ་སྒྲིག་བྱས། ཡང་དེའི་པར་དེ་ཚོ་ཕར་བཏང་བྱས་ ང་ཚོས་བྱེད་ཀྱི་ཡོད་ཞེས་ཚ་ཁ་བྱས་པ་རེད། ད་དེ་ནས་དེ་རེད་རེད། ད་མི་སོ་སོ་སོ་གཅིག་གིས་ག་ཚོད་འཇོན་པ་དེ་གས་ཧུར་ཐག་ཧུར་ཐག་བྱས་བསྡད་ཀྱི་ཡོད་རེད། ད་ད་ལྟ་དངོས་གནས་བྱས་ན་ཁྱེད་རང་གསུངས་པ་བདེན་པ་རང་རེད། ད་གདུང་སེམས་མཉམ་སྐྱེད་ཟེར་ཙམ་པ་ང་ཚོས་དེ་འདྲའི་ཅིག་ལ་ཡ་གདུང་སེམས་མཉམ་སྐྱེད་ཟེར་དགོས་ཀྱི་རེད་བསམ་གྱི་ཡོད། ངའི་བསམ་པར་ཆོས་དང་རིག་གཞུང་། རེད། ད་ཡིག་གཟུགས་དེ་ཡིན་ན་ཧ་ཅང་གལ་ཆེན་པོ་རེད། ཡིག་གཟུགས་དེ་ར་ད་ག་ཟེ་ཅིག་ང་ཚོ་གི་སྲོལ་རྒྱུན་གྱི་བྲིས་བཞག་ཡ་གཅིག་པུ་མ་ཡིན་པ་དེའི་སྒྱུ་རྩལ་གྱི་ལམ་ཁ་ཅིག་ག་ཕར་ཁྲིད་ཐུབ་ཡ། དེ་རི་མོ་ལམ་ཅིག་འབྲི་ཐུབ་ཡ། ད་དེ་འདྲའི་གི་ཅིག་རྣམ་པ་གསར་བ་ཞིག་ཡོང་གི་ཡོད་རེད། ད་དེའི་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཅིག་སྐད་ཡིག་དེ་རྒྱུན་འཛིན་བྱེད་ཐུབ་ཡ་ལ་ནུས་པ་ག་འདྲ་ཞིག་ཐོན་ཐུབ་ཡ་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་འདི་རེད་བསམ་གི་འདུག་ངའི་བསམ་པ་ལ་ཡ། ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་དབྱིངས་སླེབས་ཡ་ཅིག་ཡོད་རེད་བ། དབྱིངས་སླེབས་ཡ་ཅིག་དཔེར་ན་ཆ་བཞག་ན་ད། དཔེར་ན་བོད་ནང་ལ་ཡིན་པ་ཡིན་ན་ད་ཚོང་ཁང་དེ་གའི་དཔེར་ན་ཚང་མ་ཡིན་པ་ཡིན་ནའི་རྒྱ་ཡིག་དེ་འོག་དེ་བྲིས་བྱས་ཡིན་གཅིག་མིན་གཅིག་བོད་ཡིག་དེ་སྒང་དེ་བྲིས་ཡ་ཁོ་ཚོ་ལ་ཡ་ཅིག་ག་སོ་ཐོབ་ཐང་འདྲ་པོ་ཅིག་རག་སོང་བ། ཁོ་ཚོ་བྱས་བྱས་ཨ་ནི་སྒང་དེ་ལ་བོད་ཡིག་བྲིས་ཀྱི་འདུག་ད་བོད་ཡིག་བྲིས་ཡ་དེ་གའི་རྒྱ་ཡིག་གི་འཁྱུག་བྲིས་ནི་ག་ས་ག་ལ་ཡ་སྙིང་རྗེ་པོ་ཡོད་དེ་ངས་དེ་ལས་ང་ཚོ་ལ་འཁྱུག་བྲིས་ཡ་ཡོད་རེད་བ། རྒྱ་ཡིག་གི་ག་སོ་རེད་སུ་ཧྥ་བྲིས་པ་ནང་བཞིན་ང་ཚོ་ལ་བྲིས་ཡ་ཡོད་རེད་བ། དེ་འདྲས་ཅིག་བྲིས་ཡ་འགོ་བཙུགས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ཡ་སྙིང་རྗེ་པོ་མཐོང་ན་ཨ་ནི་གཞོན་པ་ཚོ་གི་དེ་དགའ་པོ་བྱས་བྱས་ཨ་ནི་འོ་དེ་འདྲས་ཅིག་བྱས་ཡ་འདུག་བསམ་བྱས་འདི་ག་ནས་སླེབས་པ་ཡིན་ན་ཨ་ནི་ཡང་ཡིག་དེ་འདྲས་བྲིས་མཁན་ལ་ཅིག་ག་སོ་རེད་ཅིག་ཕར་ཡོང་རོགས་ཅིག་བྲིས་རོགས་ཅིག་ཟེར་མཁན་རེད་བ། ད་ད་ལྟ་ག་སོ་རེད་དངུལ་དེ་དེ་འདྲས་ལེན་མ་མྱོང་། ད་མང་པོ་ཅིག་ག་སོ་རེད། ཚོང་ཁང་སྒང་ལ་ཅིག་མིང་བྲིས་རོགས་ཅིག་ཟེར་མཁན་རེད་བ། ད་དེ་འདྲས་མང་པོ་ཞིག་ད་ལྟ་བར་དུ་མང་པོ་ཞིག་བྲིས་ཡོད་བསམ་གྱི་འདུག་ག་ས་ག་ལ་ཡ། དེ་ཚོ་དབྱིངས་སླེབས་ཀྱི་འདུག་ད་ད་འདྲས་དེ་འདྲས་ཅིག་བྲིས་རོགས་ཅིག་ཟེར་མཁན་མང་རུ་མང་རུ་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ། ག་སོ་རེད་མ་འོངས་པ་ལ་ཡ་ཡག་པོ་རེ་ཅིག་ཡོང་གི་རེད་བསམ་གྱི་རེད་དྲན་གྱི་འདུག་རེད། འཇམ་དབྱངས་ལགས། ད་རྩ་བའི་ཆ་ནས་ང་ཚོ་བོད་དེ་བཙན་བྱོལ་ནང་ཡོད་དུས་སྒང་ལ་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་བ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ཆབ་སྲིད་ཀྱི་ལས་འགུལ་འདྲ་མི་འདྲ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ད་ཅིག་སྒྱུ་རྩལ་ཟེར་ན་རེད། ད་ཡིག་གཟུགས་སྒྱུ་རྩལ་ཟེར་ན་རེད། རི་མོ་སྒྱུ་རྩལ་ཡིན་ན་རེད། གཞས་ཀྱི་སྒྱུ་རྩལ་ཡིན་ན་རེད། དེ་འདྲའི་གི་སྒང་ནས་ཡང་ཅིག་བོད་ཀྱི་གནད་དོན་ཟེར་ན་རེད། བོད་ཀྱི་གནས་ཚུལ་འདི་རྒྱལ་སྤྱིའི་སྒང་ལ་གོ་རྟོགས་སྤེལ་ཡ་དེའི་གི་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་ཡང་ཅིག་ཞབས་འདེགས་དང་ནུས་པ་ག་འདྲ་ཞིག་བཏོན་ཐུབ་པ་ལ་ངོས་འཛིན་ཞིག་ཡོང་། རེད། ད་ང་ཚོས་འདི་ག་སོ་རེད། བོད་ཀྱི་བདེན་མཐའ་གསལ་ཡ་དང་བོད་ཀྱི་དོན་དག་ཟེར་དུས་ཙམ་པ། ཆབ་སྲིད་གཅིག་པོ་གི་ཆབ་སྲིད་ད་ཆབ་སྲིད་ཟེར་དུས་ཙམ་པ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། ད་དེ་འགྲེལ་བཤད་རིང་པོ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། བོད་ཀྱི་ངོ་བོ་གི་སྐད་ཆ་བཤད་པ་ཡིན་ན་སོ་སོ་གི་ཆོས་དང་རིག་གཞུང་དང་རེད་བ། ད་དེ་སོ་སོ་ག་རེ་ག་རེ་ཤེས་པ་དེ་དཔེར་ན། ང་ཚོ་ཅིག་ག་སོ་རེད་བླ་མ་ཅིག་ཡིན་པ་ཡིན་ནའི་བླ་མ་ཁོ་རང་རང་གི་ཆོས་རང་གསུང་གི་གསུང་གི་གནང་ཕྱིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ཆབ་སྲིད་གནང་དགོས་ཀྱི་མི་འདུག་བ། ཆོས་གསུངས་ནས་བོད་ཀྱི་ངོ་བོ་དེ་འཛམ་བུ་གླིང་སྒང་ལ་ཡང་གཏན་འབེབས་གནང་ཐུབ་འདུག་བ། ད་ག་ནང་བཞིན་གྱི་རིག་གཞུང་བྱེད་མཁན་གཞས་བཏང་མཁན་ཡིན་པ་ཡིན་ནའི་གཞས་གཅིག་པོ་བཏང་བསྡད་ཡིན་ནའི་གང་ཅི་དངོས་གནས་དྲང་གནས་ཅིག་བོད་ཀྱི་རྩ་དོན་ལ་ཡང་ཕན་གྱི་ཡོད་རེད། བོད་ཀྱི་ངོ་བོ་ལ་ཕན་གྱི་ཡོད་རེད། ད་ནང་བཞིན་གྱི་ཡིག་གཟུགས་བྲིས་མཁན་ཡིན་པ་ཡིན་ནའི་ཡིག་གཟུགས་ཁོ་རང་གཅིག་པོ་བྲིས་བྱས་བསྡད་ནས་གང་ཅི་འཛམ་བུ་གླིང་ནང་ལ་ཡང་ཅིག་བོད་ཡིག་ཡིག་གཟུགས་འདི་འདྲ་འདི་འདྲ་རེད་ད་ཟེར་བྱས་ག་སོ་རེད་ཅིག་ངོ་སྤྲོད་རེ་བྱས་བྱས་གང་ལྟར་དུ་འཛམ་བུ་གླིང་ནང་ལ་ཡང་ཅིག་བོད་ཟེར་མཁན་འདི་ཨ་ནི་ཅིག་ག་སོ་རེད་ངོ་བོ་འདི་དེ་འདྲ་ལོགས་ཀ་ཡིན་བསྡད་པ་ཅིག་བཤད་ཡ་འདི། ཆོས་དང་རིག་གཞུང་དང་སོ་སོ་ག་རེ་ཤེས་ཀྱི་ཡོད་ནས་ཟེར་བ། བོད་མི་རིགས་ཀྱི་ཅིག་ངོ་བོ་དང་མཚོན་པ་གི་སོ་སོ་ག་རེ་ཤེས་ཀྱི་ཡོད་པ་ཡིན་ནའི། ད་ག་རང་ཧུར་ཐག་པ་དང་བྱས་བསྡད་པ་ཡིན་ནའི་དེ་དོན་དག་དེ་སླེབས་ས་དེ་གཅིག་སླེབས་ཀྱི་ཡོད་རེད་བསམ་གྱི་ངས་བསམ་པ། ལགས་སོ། འཇམ་དབྱངས་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་ཁྱེད་རང་གིས་ད་གི་འཛམ་གླིང་སྟེང་གི་ཡིག་གཟུགས་ཤོག་དྲིལ་རིང་ཤོས་དེ་བྲིས་ཡོད་རེད། ཨ་ནི་རི་མོ་སྒྱུ་རྩལ་གྱི་ལམ་ནས་འདྲ་མི་འདྲ་བྱས་ཡོད་རེད། ཁྱེད་རང་གིས་ད་རི་མོ་བྲིས་ཡ་ནང་གི་ཁྱེད་རང་གི་འདོད་པ་ཚ་ཤོས་དང་འདི་ངའི་རི་མོ་ཡག་ཤོས་ཤིག་ཟེར་ཡ་དེ་གང་ཡིན་པས། དེ་ངོ་སྤྲོད་ཅིག་གནང་ར། དེ་འགྲེལ་བཤད་ཅིག་གནང་ར། རི་མོ་དེའི་སྐོར། ད་རི་མོ་དེ་རི་མོ་མང་ཆེ་བྲིས་དུས་ཙམ་པ་དང་པོ་གཅིག་བསམ་བློའི་ནང་ལ་ཡ་ཨ་ནི་བསམ་བློའི་ནང་ནས་འཆར་ནས་ཡོང་ནས་ཨ་ནི་དེ་བསམ་བློའི་ནང་ནས་བྲིས་ནས་ཨ་ནི་བྲིས་ཚར་ནས་ཨ་ནི་དང་པོ་དང་པོ་ཧ་དང་པོ་ལེན་མཁན་དེ་སོ་སོ་རེད། སྙིང་རྗེ་པོ་ཞེ་པོ་ཆགས་ཤག་ཟེར་བྱས་སོ་སོ་ཧ་རུ་བྱས་ལས་ཨ་ནི་སོ་སོའི་ནང་མི་ཚོ་ལ་བསྟན་བྱས་འོ་དེ་འདྲས་བྱས་ཡོང་དུས་ཙམ་པ། ད་ལྟ་བར་དུ་བྲིས་པ་དེ་ག་ཚང་མ་རང་བཞིན་གྱིས་ཅིག་ག་སོ་རེད་ཧ་ལས་པ་རུ་ཅིག་ཆགས་སོང་བསམ་ང་རང་དེ་འདྲ་དྲན་བསྡད་ཀྱི་ཡོད། ལྷག་པར་དུ་ད་གིན་ཁྱེད་རང་གིས་གསུངས་པ་དེ་ཚིག་དེ་ཡག་ཤོས་དེ་ག་རེ་རེད་ཟེར་ན་ང་ག་དུས་ཡིན་ནའི་དམ་ཚིག་ཟེར་མཁན་ཚིག་དེ་ཞེ་པོ་ཅིག་ད་བྲིས་ཡ་དགའ་པོ་ཡོད། ག་སོ་རེད་ད་ང་ཚོ་ད་ལྟ་བར་དུ་ཅིག་ལ་ཡ་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ནའི་རེད། ཆབ་སྲིད་སྐོར་ག་རེ་བཤད་པ་ཡིན་ནའི་རེད། དམ་ཚིག་ཟེར་མཁན་དེ་འགྲེལ་བཤད་དེ་བཤད་མཁན་ཚོ་གིས་སྐྱོན་ནི་ཨ་ནི་འོག་ལ་བསྡད་མཁན་ཚོ་གིས་དམ་ཚིག་ཟེར་མཁན་དེ་མ་ཉམས་པ་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་དོན་དག་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་རེད་བསམ་གྱི་ཡོད། བྱས་ཙང་ང་དམ་ཚིག་ཟེར་མཁན་ཚིག་འདི་བྲིས་དུས་ཡང་སེ་ཡང་སེ་བྲིས་ཀྱི་ཡོད། མི་ལ་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ཡིག་གཟུགས་སྒང་ལ་ཡ་ཁོ་བྲིས་དུས་ཚ་ཚ་གི་གུ་ག་སོ་རེད་ད་མ་དམ་ཟེར་དུས་ད་དེ་རིང་པོ་མ་བྱས་ཨ་ནི་གི་གུ་ཡ་བྱས་བྲིས་དུས་ཙམ་པ་ཁོ་རང་ཁོ་རང་ཡང་སྒྱུ་རྩལ་གྱི་ཐོག་ནས་སྙིང་རྗེ་པོ་ཅིག་ལ་ཆགས་ཀྱི་འདུག་ར། ཨ་ནི་སོ་སོའི་སེམས་ནང་ལ་ཡ་དེ་རེ་རེ་བྲིས་དུས་ཙམ་པ་ཅིག་སོ་སོའི་ཅིག་ག་སོ་རེད་བླ་མ་ལ་ཡ། ངས་ད་ལྟ་བར་དུ་གཉིད་ལམ་ཚུན་ཆད་ལ་ཅིག་ད་འདུག་གི་ཅིག་བསམ་ཡ་མེད་བསམ་པ་དེ་དམ་ཚིག་གཙང་མ་ཡིན་བསམ་པ་དེ་ཡང་སེ་ཡང་སེ་ དྲན་གསོ་སླེབས་ཐུབ་ཡ་ད་དེ་འདྲའི་ཁྱད་པར་ཞིག་ཡོང་གི་འདུག་གསུངས་འདུག་ལགས་སོ། དུས་ཆེ་ན་ཨ་ནི་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཁོང་གི་ད་ཡིག་གཟུགས་རི་མོ་སྒྱུ་རྩལ་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ།